ད་དེ་ནས་དེ་རེད། དགྲ་གི་ལོ་རྒྱུས་དེ། ཚོ་དགྲ་དཀར་ནག་གི་ལོ་རྒྱུས་དེ་རེད་འདུག་བ། དགྲ་དཀར་ནག་གི་ལོ་རྒྱུས་དེ། ད་སྤྱིར་བཏང་ཡིན་ན་ད། ཇག་ཁྱིམ་གོ་ཁྱིམ་དགྲ་ཁྱིམ་དར་བ་བྱུང་ཟེར། བཀའ་ཐང་གི་ནང་ན་ཐོག་དང་པོ་དགྲ་གི་མགོ་མ་དེ་འཇག་མ་གི་ལས་ནོ་གི་བཟོ་འགྱ་ཁྱིམ་དེ་མོ་ཡིན་ས་གི། འཇག་ཁྱིམ་ཟེར། འཇག་མའི་ཁྱིམ། ད་རྩྭ་ལ་སོགས་པ་ལས་ནོ་གི་ཁྱིམ་དེ་ཡིན་ས་གི། དེའི་འཕྲོ་ནས་ད་གོ་ཁྱིམ་ཟེར། གཡག་གི་གོ་ལ་སོགས་པ། ད་པགས་རིགས་གི་ལས་ནོ་གི་ཁྱིམ་དེ་ཡིན་རེད། དེ་ནས་ད་དགྲ་ཁྱིམ་རེད། ད་བཟོ་འགྱ་ན། གོན་གོས་འཐག་འཐག་ལྷག་པར་དེ་ར་ཐག་འཐག་ནོ་གི། ད་ལོ་རྒྱུས་དེ་ད་དེ་ནས་ཡོང་གོ་ནི། ད་མདོར་ན་ཆི་ག་ཟེར་ན་འབྲོག་པ་གི་དགྲ་དེ། ཨ་ཟོ། ད་ཆི་ཟེར་གོ་གོ་ཐག་འཐག་ནོ་གི་གྲུབ་འབྲས་ལྟ་བུ་ཟིག་རེད། དེ་ད་དགྲ་ཁྱིམ་ཟེར་དགྲ་ཁྱིམ་དར་ཟེར་རིམ་པ་གསུམ་ཡོད་ནི་རེད་ར་དེ། འཇག་ཁྱིམ་གོ་ཁྱིམ་དགྲ་ཁྱིམ། ད་དགྲ་དེ་ཨ་ཟོ་འགྱ་ན་འཐག་གོ་རེད། ད་སོ་ཆི་ག་ཟེར་ན་ད། ཁྱོད་གི་ལོ་རྒྱུས་གི་ངོས་ནས་བལྟས་ན། ཐོག་དང་པོ་ད་བཟོ་འགྱ་ན་ནོར་ནག་གི་རྩིད་པ་ཁུ་ལུ། དེ་ནས་ལུག་གི་བ། དེ་ལ་སོགས་པ་དེ་བཟོ་ཐོག་དང་པོ་ཆི་ཟེར་གོ་ར་གོ། ད་བརྒྱུས་ནི་རེད། བཟོ་འགྱ་ན་བརྒྱུད་རྒྱུ་ད་འགྲོ་བ་མིའི་རིགས་ཀྱི་བྱུང་འཕེལ་དང་ཤེས་རིག་གི་འཕེལ་རིམ་གྱི་ཆ་ནས་བལྟས་ན་རིགས་ཀ་དེ་མོ་ཟིག་ཡིན་ནི་རེད། ད་ཐོག་དང་པོ་བཟོ་ཆི་ཟེར་གོ་ར་གོ། ད་ཐོག་པ་བརྒྱུད་རྒྱུ་དེ་གི་རིགས་ཀ་མིན་ནི་ཡོང་ནི་མ་རེད། དེའི་སྟེང་ནས་བཟོ་འགྱ་ན་ད་འཁུ་རྒྱུ། ད་ཕྱི་གི་གནད་འགག་ཆེ་ན་འཁུ་རྒྱུ། དེའི་གཞུག་ནས་ད་འཐག་རྒྱུ། འོ་དེ་མོ་གི་བཟོ་འགྱ་ན་ད་རིགས་ཀ་དེ་དར་ཡོང་། དེ་ན་ད་བཟོ་ད་ར་འདིའི་བཟོ་འགྱ་བྱུང་སྟངས་གི་ལ་ཁ་ནས་བལྟས་ན་བྱུང་རིམ་གསུམ་དེ་དེ་མོ་ཟིག་རེད། ད་མཐའ་མ་གི་དགྲ་དེ་དགྲ་ཁྱིམ་ཟེར། དེ་རེད། ད་དགྲ་ཁྱིམ་དེ་ད་བཟོ་ཐག་འཐག་གི་ད་ལས་བཟོ་འགྱ་ན་ད་གི་ལས་ནོ་གི་ད་གྲུབ་འབྲས་འདྲ་བོ་རེད། དེ་ན་ད་ཐག་འཐག་རྒྱུ་གི་ལོ་རྒྱུས་འདི་ཆི་མོ་ཟིག་རེད་ཟེར་ན་ད་ཆོས་རྒྱལ་ཕྲན་སིལ་མ་12གི་སྐབས་ནས་ལས་ཐག་འཐག་རྒྱུ་འདི་ཡོད་ས་གི་རེད། དྲ་ར་ད་ཅང་ཞིབ་ཚགས་པ་ཡ་མཚན་པ་དེ་མོ་ཅང་འཐག་སྟངས་ཡོད་ས་མེད་གི། དེ་ནང་ན་ད་བཟོ་བཙན་པོ་གི་དུས་སུ་སྤུར་རྒྱལ་བཙན་པོ་གི་དུས་སུ་ད་ཁྱད་པར་དེ་ར། ཆོས་རྒྱལ་སྲོང་བཙན་སྒམ་པོ་གི་དུས་སུ་ད་བཟོ་འགྱ་ཐག་ཤིང་དེ་བྱུང་བ་གི། ད་དེ་བཟོ་ལ་དྭགས་རྒྱལ་རབས་ནང་ན་དེ་བཞག་ཁམས་ནི་རྫ་རུ་བསྒྱུར། བཟོ་འགྱ་ན་འོ་མ་ཞོ་རུ་བསྒྱུར། དེ་ནས་བཟོ་འགྱ་ན་ད་གི་ཐག་ལ་ཐག་ཁྲི་བྱུང་། བཟོ་འགྱ་ན་ད་བཟོ་གནས་གི་རིགས་ཀ་ལ་སོགས་པ་མང་དུ་བྱུང་ཟེར་གོ་ནོ་དེ་རེད། འོ་ཡ་ད་དེ་ནས་བཟུང་སྟེ་དངོས་སུ་ཐག་ཁྲི་དེ་ཡོད་ནི་དེ་མོ་ཟིག་རེད། ངས་བཤད་གོ་ནོ་ཐག་འདི་ཆི་ག་ཟེར་ན་འཐག་པ། ཤིན་ཏུ་འཐག་པ། རྣམ་པར་འཐག་པ་གསུམ་ཡོད་ནི་རེད་ཟེར། ད་བཟོ་འགྱ་ན་ཐག་འཐག་པ་གི་བཟོ་འགྱ་ན་ད་གི་ལོ་རྒྱུས་དེ་དེ་མོ་ཟིག་རེད། དེ་ན་ད་ཐག་བཟོ་འགྱ་ན་སྔོན་ཟིག་གི་འཐག་ཡོང་ཟིག་རེད། དྲ་ར་ད་དེ་མོ་གི་ཞིབ་ཆ་ཅན། དེ་ལ་སོགས་པ་དེ་མོ། འོ་དེ་ནས་ད་དགྲ་གི་ལོ་རྒྱུས་དེ་དེ་མོ་ཟིག་རེད། དགྲ་ནག་གི་ལོ་རྒྱུས་འདི་ད་འདི་བཤད་པ་མང་ནི་རེད། ད་ཆེས་བཤད་པ་དེ་མང་བོ་ཟིག་ཆེ་སོང་ན་ཆུ་ཁ་བདག་གི་ལོ་རྒྱུས་དེ་བོར་འགྱོ་ནི་རེད། ད་ངས་འདི་ར་འདི་གི་བཟོ་འགྱ་ན་ད་གི་རྒྱུ་མཚན་ཆི་ག་བཤད་གོ་ནི་ཟེར་ན་གོང་ནས་ཁ་བདག་དང་འབྲེལ་ཁ་ཚབ་དེ་བཤད་གོ་ནི། ད་ཁ་ཚབ་བཤད་དགོས་ན་ཡིན་ན་མིན་ན་ད་ར་གི་ལོ་རྒྱུས་འདི་གསལ་བོ་ཡེད་དགོས་ནི་རེད། དེ་མིན་ནི་ད་ཤེས་ཁ་དཀའ་ནི་རེད། རྒྱུ་མཚན་ཆི་ག་ཟེར་ན་འདི་བཟོ་གི་འབྲོག་ལས་གི་ཐ་སྙད་ཟིག་གི་ད་མྱི་མང་ང་ཟིག་གི་བཟོ་འགྱ་ན་ད་སེམས་ནས་ཁ་ཚབ་ཟེར་ན་ཅང་གོ་རྒྱུ་ཅང་ཡོད་ནི་མ་རེད། དེའི་སྟབས་གི་ད་ཟེར་ནག་མོ་ནོར་ཟེར། གཡང་དཀར་ལུག་ཟེར་དེ་ཟེར་ག་ད་དགྲ་འདི་ཆི་ག་ཟེར་ན་ད་མ་གཞི་ཁིར་གི་བཟོ་འགྱ་ན་ད་གི་ཁིར་གི་ཕྱིར་གོ་བརྒྱ་ཆ་གི་99དེ་གྲུབ་ཀྱི་གོ་ཆི་ག་ཟེར་ན་ད་བཟོ་ནོར་ནག་གི་རྩིད་པ་ར་ཁུ་ལུ་གི་འཐག་ནོ་གི་ད་རེད་དེ་ནི་རེད། དེ་མྱིང་ང་རེད་ཟེར་ནི་རེད། བཟོ་ཡིག་རྙིང་ནང་ནས་རེབ་དགྲ་བཟོ་ཟེར་གོ་ནོ་དེ་རེད། དེ་དང་ན་ད་དེ་བཟོ་འགྱ་ན་ད་ཁིར་གི་ནམ་མཁའ་གི་བཟོ་མཐོང་དུ་བཟོ་འགྱ་ན་ནམ་མཁའ་མཐོང་སྤྱད་ལ་བཟོ་འགྱ་ན་ཁ་ཚབ་ཟེར་གྱི་ཡོད། ད་བཟོ་འགྱ་ན་རོང་བ་གི་ས་ཆ་ནས་བཟོ་ཁང་བ་སྐར་ཁུང་ཡོད་ག་སྐར་ཁུང་ཟེར་གོ་ནོ་ཐ་སྙད་རྙིང་བ་རེད། སྐར་མ་ལྟ་སོ། སྐར་མ་རིག་འདུག་སོ་དེ་ཡང་སྐར་ཁུང་ཟེར། འོ་དེ་ག་ནང་བཞིན་གྱི་བཟོ་འབྲོག་པ་ར་འདི་ར་བཟོ་ད་ནམ་མཁའ་མཐོང་མཐོང་གི་གོ་ཁ་ཚབ་ཟེར་དེ་མོ་ཟིག་ཁ་ཚབ་དེ་ད་ཆི་ཟིག་གི་འཁུ་ནི་རེད་ཟེར་ན་ཁ་ཚབ་དེ་ད་ནོར་ནག་གི་རྩིད་པ་ར་ཁུ་ལུ་ཡིན་ནི་མ་རེད། ལུག་གི་བ་གི་བ་བཟོ་འགྱ་ན་ད་ཀ་ཡི་བཟོ་འགྱ་ན་དེ་ཁ་རི་འཐག་ནོ་གི་ད་དེ་མོ་གི་བཟོ་ཆི་ཟེར་གོ་ར་གོ་རེ་ཟིག་དཀར་རོ་དེ་མོ་ཟིག་ནི་རེད། དེ་རྒྱག་ནི་རེད། དེ་ད་ཁ་ཚབ་འདི་ཆི་ག་ཟེར་ན་ད་ཁ་ཚ་བ་བཞག་ཚབ་ཁ་ཚབ་ཟེར། ཁ་གི་ཚབ་རེད་རང་རེད། དེའི་ནང་ན་བསྡད་ཡོད་ནོ་གི་མྱི་དེ་ཐམས་ཅད་ངས་སྔ་ན་བཤད་ནོ་དེ་རེད། རྗེ་བོ་ལ་བློ་དཀར་བ། ནམ་མཁའི་ལྷ་ལ་ཡིད་ཆེས་ཡོད་པ། དེའི་སྟབས་ཀྱིས་ད་བཟོ་དེའི་ཁ་གི་ཚབ་བ་ད་བཟོ་འགྱ་ན་དེ་མོ་གི་དཀར་རོ་ཟིག་འཐག་ནི་རེད། ད་ད་ཤེས་གི་གནད་འགག་ཆེ་པོ་རེད། ད་འུ་ཟོ་གྱི་ན་ངེས་པར་དུ་ཤེས་གྱི་ན་ཤེས་དགོས་ནི་དེ་མོ་ཟིག་རེད། འོ་ན་མྱི་ཐམས་ཅད་ལ་རིགས་ཀ་གཞན་པ་ཟིག་ཡིན། ར་དཀར་རོག་ཡོད་ཁ་དེ་ཟེར་ནི། ང་ཟོ་ཕ་ནི་རོང་བོ་ར་དཀར་ནག་ཟེར་གྱི་ཡོད། དེ་མོ་ཡོད། དེ་ནི་ད་རུང་ཟོ་དེའི་མི་ཚིག་གི་ལོ་རྒྱུས་གི་ནང་ན་ར་ཆུ་སྐྱེས་གི་གདུང་རབས་ནང་ན་ཞང་ཞུང་རྒྱལ་པོ་ལུགས་མི་སྐྱ་དེ། སྐྱེས་གི་འུ་ཟོ་གདུང་རྒྱུད་དེའི་བྱོན་སྐོར་ད་སོ། ནི་སང་གྲ་མ་ཁོ་ཟེར་གོ་ནོ་དེ་ར་དཀར་ནག་བབས་བཏང་ནོ་ནམ་མཁའི་སྐར་ཚོགས་ས་ལྷུང་བ་ལྟ་བུ་ཟིག་རེད་ཟེར། ད་ལོ་རྒྱུས་གི་ནང་ན་དེ་ཡོད་ནི་རེད། ར་དཀར་རོ་ཡོད་ནི་རེད། རེད་དྲ་ར་ད་མི་ཤོང་སྤྱིར་བཏང་ཡིན་ན་ད་འགྲོ་བ་མིའི་རིགས་གི་ལོ་རྒྱུས་གི་འཕེལ་རིམ། ཤེས་རིག་གི་འཕེལ་རིམ། བསམ་པའི་འཕེལ་རིམ་ལ་སོགས་པ་བལྟས་ན་ཆི་ག་ཟེར་ན་ད་ར་འདི་མང་ཤོས་ནག་པོ་ཡིན་ནི་རེད། ད་འུ་ཟོ་གུར་ཟེར་ཅིག་བཤད་གོ་ནོ་དེ་ད་ཆོ་གི་དུང་ཡིག་ཆ་གི་ནང་ན་ཡོད་ཡོད་གི་གུར་དེ། དེ་ཡོད་ནི་མི་ཚིག་གི་འུ་ཟོ་གྱི་ན་ད་གི་མི་རིགས་གཞན་པ་གི་ནང་ན་ཧོར་གི་ནང་ན་ཉ་གི་རུས་པ་གི་འུ་ཟོ་གྱི་ན་གུར་ཤེས་བཞག་ནོ་དེ་མོ་ཡོད་གི་ཟེར་གོ་ནོ་དེ་རེད་དྲ་ར། ད་སྦྲ་ར་གུར་གཉིས་ཀ་དེ་སོ་སོ་རེད། སྦྲ་ཡིན་ན་འུ་ཟོ་གྱི་ནག་པོ་ཡིན་ནོ། གུར་ཡིན་ན་དཀར་པོ་འདི་དེ་རེད། ཁ་ཚུབ་གི་ལོ་རྒྱུས་དེ་དེ་མོ་ཟིག་རེད། ད་འདི་ཚོ་ཁ་ཚུབ་ཟེར་གོ་ནོ་འདི་སྤྱིར་བཏང་ཡིན་ན་ད་ཁ་ཟེར་རི་ད་སོ། ད་འུ་ཟོ་གྱི་ན་འུ་ཟོ་ནང་དུ་འགྲོ་བ་གི་འུ་ཟོ་གྱི་ན་བྱེད་པ་ཅན་དེ་མོ་ཟིག་རེད། ནང་དུ་འགྲོ་བ་གི་བྱེད་པ་ཅན་དེ་མོ་ཟིག་རེད། ད་འབྲོག་པ་གི་ར་གི་ཁ་ཚུབ་དེ་ཡིན་ན་གཅིག་ནམ་མཁའི་འདི་ཚོ་མཐོང་དུ་མཐོང་ཐུབ་ནོ། ནམ་མཁའ་གི་སྐར་མ་ཟླ་བ་ལ་སོགས་པ་མཐོང་ཐུབ་ནོ་དེ་རེད། གཉིས་ཆི་ག་ཟེར་ན་ད་དེའི་ནང་ནས་ཆར་ཆུ་ལ་སོགས་པ་མར་ར་འབབ་ནོ་དེ་གཅིག་རེད། གསུམ་ཆི་ག་ཟེར་ན་དེ་ར་གི་ནང་ང་ཟོ་དཀར་ས་བརྒྱུད་ཀྱི་གོ། ཟོ་དཀར་ཆ་དོད་པོ་ཡོང་རྒྱུ། དེ་མོ་ལ་སོགས་པ་ད་འབྲོག་ལས་ཤེས་རིག་གི་ལ་ཁ་ནས་བཤད་ན་དེ་རྒྱུ་མཚན་མང་ང་ཟིག་རེད་ར་ར། ད་དེ་ཐག་གི་གོ་བ་རེད། ལུག་གི་བ་རེད། འོ་དེའི་སྟབས་གི་ད་ཟོ་དེ་ཁ་བཏགས་ག་ཟོ་འབྲེལ་བ་ངེས་ཅན་ཡོད་གི། ཟོ་ཡིན་གྱི་ན་ད་གི་རྒྱུ་གི་ལ་ཁ་ནས། དེ་ནས་ཟོ་མཚོན་དོན་གི་ལ་ཁ་ནས་ལ་སོགས་པ་གི་མཚོན་པའི་འབྲོག་ལས་ཤེས་རིག་གི་འཕེལ་རིམ་གི་ནང་ནས་བལྟས་ན་ད་ལྟ་ཟོ་ཞིག་གི་གལ་ཆེན་རེད། ཁ་བཏགས་གི་ཟོ་ཡིན་གྱི་ན་ད་འགྱུར་རིམ་ཟིག་རེད། ཁ་བཏགས་གི་བྱ་ཡི་ཐ་སྙད་དེ་ཡང་ཟོ་ཡིན་གྱི་ན་ཁ་ཚུབ་དེ་ཡར་བཏགས་པ། ཡང་ན་འཐག་པ། འོ་དེ་མོ་ཟིག་གི་ལ་ཁ་ནས་ཁ་བཏགས་དེ་གི་ཐ་སྙད་དེ་ཡོང་གི་གདའ་གི། ཁ་བཏགས་བྱ་བའི་ཐ་སྙད་གི་བྱུང་ཁུངས་དེ་དེ་མོ་ཟིག་རེད། རེད་རེད་ར། ད་ཁ་བཏགས་གི་ཟོ་ཡིན་གྱི་ན་དོན་དག་དེ་དེའི་སྔུན་ཟིག་གི་ཡོད་གི། རྒྱལ་ཕྲན་སིལ་མ་ཁག་གི་དུས་སྐབས་ནས་བཟུང་སྟེ་ཟོ་ཡིན་གྱི་ན་ད་གི་ལུག་གི་ཟོ་ཡིན་གྱི་ན་ད་བ་འདི་ཟོ་ཆི་ཟེར་གོ་རི་གོ་ཅིག་བརྗེས་ཟེར་དགོས་ནི་དེ་མོ་ཡིན། བོད་ཀྱི་ཕྲེང་ང་དེ་མོ་མང་ང་བསགས་གི། དེ་ལྟ་བུ་གི་ད་ཁ་བཏགས་ཞེས་ཐ་སྙད་དུ་དངོས་སུ་ཐོན་སོ་གི་ཁུངས་དེ་དེ་མོ་ཟིག་རེད། ད་ཁ་བཏགས་འདི་ཕྱིས་སུ་ད་བ་འདི་ཟོ་འཐག་ནི་རེད། ངས་འཐག་ནོ་རིམ་པ་འདི་བཤད། ཤིན་ཏུ་འཐག་པ་གི་སྐབས་སུ་འཐག་པ་གི་སྐབས་སུ་ཁ་བཏགས་ཡོང་གི་མེད་གི། དེ་དཀའ་མོ་རེད། ཟོ་ཡིན་གྱི་ན་ད་ཤིན་ཏུ་འཐག་ག་གི་སྐབས་སུ་ཟོ་ཡིན་གྱི་ན་ཁ་བཏགས་འདི་ཡོང་གོ་ནི་རེད། བ་གི་ཁ་བཏགས་འདི་ཙི་གེ་ཟིག་རགས་མོ་རྩོམ་པོ་དེ་མོ་རེད། ཤིན་ཏུ་འཐག་ག་གི་སྐབས་སུ་ད་ངས་ཟེར་གོ་ནོ་འདི་དར་གི་སོང་ནི་རེད། ད་རྒྱུ་སྤུན་ལ་སོགས་པ་དེ་གང་གི་ཆ་ནས་ནི་ཞིབ་ཅིང་ཕྲ་བ་རྣམ་པར་འཐག་གི། ད་དེའི་ཁྱད་ཆོས་འདི་ཆི་མོ་ཟིག་རེད་ཟེར་ན་ད། ཟོ་དར་གི་དགུན་ཁ་དར་ཆགས་བཏང་ན་འཁྱག་དར་གི་ངོས་ཇི་བཞིན་ཤིན་ཏུ་འཇམ་པ་སྲབ་པ་དེ་མོ་ཟིག་ཡིན། ད་ཀརྨ་ཆགས་མེད་ཆགས་མེད་རང་ག་ཟིག་གི་ཟོ། འདིའི་གོས་ཆེན་གྱི་རྣམ་བཤད་དེའི་ནང་ན་ཟོ་དར་གི་ཁྱད་ཆོས་བཤད་སྐོར་ད་སོ། ཟོ་ཡིན་གྱི་ན་འཁྱག་དར་གི་ངོས་བཞིན་དུ་འཇམ་པ། ཟོ་ཡིན་གྱི་ན་སྲིན་ལུལ་གི་ཟོ་ཁ་ཆུ་བཞིན་དུ་སྲབ་པ་ཟེར། ད་ཟོ་ཡིན་གྱི་སྲིན་པོའི་ཁ་ཆུ་གི་འཐག་ནོ་གི་གོས་དེ་མོ་ཡོད་ནི་རེད། ད་ཐང་རྒྱལ་རབས་ལ་སོགས་པ་དེ་དེའི་ལག་རྩལ་དེ་ཡོད་གོ་ནི་ད་རེད། སྲིན་པོ་གི་ཁ་ཆུ་འདི་ད་སྙིགས་གི་ཟིན་མི་ཟིན་དེ་མོ་ཡིན་ནི་རེད། དེ་ལྟ་བུའི་ཟོ་ཡིན་གྱི་ན་ད་སྲིན་པོ་གི་ཁ་ཆུ་ཁ་རེ་འཐག་ནོ་གི་ད་དར་དེ་མོ་ཡོད་ནི་རེད། དེ་ལྟ་བུ་ད་ཐང་རྒྱལ་རབས་འདི་ཆི་ག་ཟེར་ན་གོས་དར་འཐག་རྒྱུ་དེ་ལ་ཁ་ནས་ད་འཛམ་བུ་གླིང་སྐད་གྲགས་ཆགས་ནི་རེད། སི་ཁྲུག་ཟེར། སི་ཁྲུག་སྦྲུལ་ལོ་ཟེར། དར་གོས་ཚོང་ལམ་ཟེར་གོ་ག་ད་དར་འདི་ད་ཧ་ལས་པའི་ལག་རྩལ་ཟོ་འདི་དར་བ་ནི་རེད། ད་ག་ནང་བཞིན་ད་བོད་གི་ར་ཟོ་ཁིར་གི་དར་དེ་འཐག་པ་སོགས། དར་དེ་འཐག་རིས་ད་སོ་ད་ཆི་ཟིག་བྱུང་བཏང་ནི་རེད་ཟེར་ན་ད་ཡང་ཁ་བཏགས་གི་ཚ་བ་དར་ཁ་ཟེར་དེ་མོ་ཟིག་བྱུང་བཏང་ནི་རེད། དར་ཁ་ཞ་ཡི་ཐ་སྙད་དེ་ཟོ་ཡིན་གྱི་ན་ད་ཁྱོད་གི་ཚ་བ་དྲུང་ཆེན་སྨོན་ལམ་རྡོ་རྗེ་གི་རྣམ་ཐར་གི་ནང་ན་ཡོད་ནོ་དེ་རེད། དེ་ཤི་གི་གནད་འགག་ཆེ་གི་དར་ཁ་ཟེར་དེ་མོ་ཟིག་གི་ལོག་སོང་། དེའི་སྟབས་གི་ད་ངས་ཟེར་གོ་ནོ་ད་ཁ་བཏགས་གི་ཟོ་ཡིན་གྱི་ན་འགྱུར་རིམ་ཡན་པིན་ཟེར་གོ་ག་རྒྱ་གི་དེ་ཆི་མོ་ཟིག་རེད་དེ་ཟེར་བཏང་ན་ད་ཐོག་དང་པོ་མི་བཏགས། དེའི་ཕྱིས་སུ་ཟོ་ཡིན་གྱི་ན་ད་ཁ་བཏགས། དེའི་ཕྱིས་སུ་དར་ཁ། འོ་ཡ་ད་དེ་མོ་གི་བརྒྱུད་རིམ་མང་ང་ཟིག་བརྒྱུད་ལོ་ནོ་དེ་རེད། ད་འདི་ཟོ་མིའི་རིགས་རིག་པ། ཡང་ན་མིའི་རིགས་ཀྱི་ཤེས་རིག་གི་ལོ་རྒྱུས། ཡང་ན་མིའི་རིགས་ཀྱི་ཟོ་ཡིན་གྱི་ན་བསམ་པ་གི་འཕེལ་རིམ། གཟུགས་པོ་གི་འཕེལ་རིམ་ལ་སོགས་པ་གི་སྒང་སྦྱར་བསྡད་ལས་བལྟས་ན་ད་གོ་རྒྱུ་ཉན་རྒྱུ་ལ་སོགས་པ་ད་མང་ང་ཟིག་ཡོད་ནི་རེད། ད་ཁ་བཏགས་གི་བཟོ་རྒྱུ་ན་བྱུང་འཕེལ་ཉུང་ཉུང་ཟིག་འདི་མོ་ཟིག་རེད། ཁོག་འབུག་ཟིག་ཁོག་ཙམ་དབུབ་ན་འདི་མོ་ཟིག་རེད། ད་འདི་ཞིབ་ཆ་ལ་སོགས་པ་ཤིན་ཏུ་མང་བོ་ཡོད་ནི་རེད། རེད་དྲ་ར་ད་ཁ་བཏགས་གི་ལོ་རྒྱུས་གི་ཁོག་འབུབ་ཙམ་འདི་མོ་ཞིག་དེ་ནས་ད་འདིའི་བརྙན་གཞུག་མོ་ནང་ངས་ད་ཁ་བཏགས་གི་བཟོ་རྒྱུ་ན་རིགས་ར་བཟོ་རྒྱུ་ན་ད་འདི་མོ་མདོར་བསྡུས་ཟིག་བཤད། འདི་གང་ལྟས་བཤད་གི་ཡོད་དུ་ཟེར་བཏང་ན། རྗེ་ཙོང་ཁ་བ་གི་རྣམ་ཐར་ཆེན་མོ་གི་མཛད་པ་པོ་འབྲུག་རྒྱལ་དབང་ཆོས་རྗེ་ཁོང་གིས་བཟོ་རྒྱུ་ན་ད་ཁྱོད་གི་འདིའི་རྩིས་ཁྲ་གི་དེབ་ཟིག་ཡོད་ནི་རེད། དེའི་ནང་ང་བཟོ་རྒྱུ་ན་ཁ་བཏགས་གི་ད་རྣམ་གྲངས་སྐོར་ཟིག་བཤད་ལ་ནི་རེད། དེ་ད་བརྙན་གཞུག་མོ་ནང་ང་ངོ་སྤྲོད་མདོར་བསྡུས་ཟིག་ལ་ད་ཁ་བཏགས་གི་ལོ་རྒྱུས་རགས་རིམ་ཙམ་འདི་མོ་ཟིག་ཨོ། དེ་ནས་ད་དངོས་བྱུང་གི་ཁ་བཏགས་གི་ལོ་རྒྱུས་དེ་ད་དེ་མོ་ཟིག་རེད། ད་གོང་ནས་བཤད་ནོ། ད་གནས་སྐབས་འདི་ཁ་བཏགས་གི་རིགས་ར་རྣམ་གྲངས་ཁ་ཤས་བཤད་རྒྱུ། ད་འདི་སྔ་རྒྱུ་མ་སྔ་གི་ཤིན་ཏུ་སྔ་བོ་གི་དུས་ཚོད་མ་རེད་ར། ཡིན་ན་ཡང་ད་བཟོ་ཞིག་གི་ཁ་བཏགས་གི་སྐོར་ནས་གལ་ཆེན་པོ་རེད། གཅིག་གི་ཆི་ཟིག་རེད་དེ་ཟེར་བཏང་ན། ཨ་ཆོ་གི་རྗེ་བཙུན་ཙོང་ཁ་ཆེན་མོ་གི་རྣམ་ཐར་ཆེན་མོ་དེ་གི་མཛད་པ་པོ་འབྲུག་རྒྱལ་དབང་ཆོས་རྗེ་འདི་བ་ཚང་ང་རྩིས་གི་མཆོད་ཁང་ཆེན་མོ་གི་རྩིས་ཁྲའི་དཀར་ཆག་དེབ་ཐེར་ཀུན་གསལ་མེ་ལོང་ཟེར་གྱི་དེ་མོ་ཟིག་ཡོད་ནི་རེད། དེའི་ནང་ན་ད་ཁ་བཏགས་གི་རིགས་ཁ་ཤས་ཟིག་བཤད་ལོ་ནི་རེད། ད་གཅིག་གི་ཆི་ག་ཟེར་ན་ཁ་བཏགས་ནང་མཛོད་མ་ཟེར་དེ་མོ་ཟིག་གཉིས་བཟོ་རྒྱུ་ན་བཟོ་སྲིབ་ཤེས་ཟེར་གྱི། དེ་ནས་བཟོ་ད་སྲིབ་ཤེས་མ་ནས་གཞན་ད་དེ་གང་ཡིན་ཁྱོད་དོ་གོ། འོ་ཨ་ཤེས་ཟེར་གྱི། དེ་རེད། ཨ་ཤེས་སྲིབ་ཤེས་ཟེར་གྱི་དེ་མོ་གི་ཁ་བཏགས། དེ་ནས་བཟོ་དར་ཚོན་སྣ་ལྔ་གི་ཁ་བཏགས། ད་ཁ་བཏགས་ཟེར་གོ་དེ་མོ་ལ་སོགས་པ་གི་མཚོན་པའི་ཁ་བཏགས་གི་རྣམ་གྲངས་ཟིག་ག་ད་དམིགས་བསལ་གི་ཁ་ཤས་བྱུང་གི། ད་ཁ་བཏགས་ནང་མཛོད་མ་དེ་ད་གཙོ་བོ་ཡིན་ས་གོ། སྐུ་དྲག་ལ་སོགས་པ་དེ་མོ་གི་མཛོད་ཁང་ནང་མི་ནང་བཞག་གི། སྤྱིར་བཏང་གི་མྱི་ད་མི་འབུལ་ནི། ད་ཅིག་གི་ཆི་ཟེར་དགོས་རེད་གོ། རྒྱལ་བར་གི་ཅིག་མགྲོན་པོ་གལ་ཆེན། སྐུ་དྲག་བླ་དཔོན་ལ་སོགས་པ་དེ་མོ་འབུལ་རྒྱུ་གི་ཁ་བཏགས་གི་རིགས་ཡིན་ས་གོ། ཁ་བཏགས་ནང་མཛོད་མ་ཟེར། ཁ་བཏགས་ནང་མཛོད་མ་དེ་འཛར་ཟེར། ད་འདི་གི་ལྟེབ་བརྩེགས་གོ་ཀ་དེ་མོ་འཛར་གཅིག་ཅན་གཉིས་ཅན་དེ་མོ་གི་རིགས་མང་ས་གོ། ད་ཁིར་གི་རྒྱུ་སྤུན་ལ་སོགས་པ་བལ་ཡིན་ནི། འཐག་ནོ་ཤེལ་གི་ཞིབ་ཚགས་ཡིན་ནི། འཇམ་པོ་ཡིན་ནི། སྲབ་བོ་ཡིན་ནི། དེ་མོ་ཡིན་ས་གོ། དེའི་སྟེང་ང་བཟོ་རྒྱུ་ན་ད་བོད་ཡིག་གི་ད་དབུ་ཅན་གི་ཡི་གེ་ཟིག་གི་ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་ཀུན་ཏུ་བདེ་ལེགས་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཟེར། ད་ཚིགས་བཅད་དུ་བྲིས་ཡོད་ནི་རེད། དེའི་སྟབས་ཀྱི་ནང་མཛོད་བཀྲ་ཤིས་མ་ཟེར་གྱི་དེ་མོ་བཟོ་ཟེར་གོ་གི། ད་དེ་མོ་གི་ཁ་བཏགས་རིགས་གཅིག་ཡོད་ས་གོ་གི། དེ་ནས་ཁ་བཏགས་འདོམ་འཁོར་མ་ཟེར། ནང་མཛོད་འདོམ་འཁོར་མ་ཟེར། ད་མྱི་ཆེ་ཆེ་ཟིག་གི་འདོམ་པ་གང་ར། ད་ཅིག་ཕྱེད་ཀ་གི་ཡང་ཚ། དེ་མོ་ཙི་གེ་ཟིག་ཕྱེད་ཀ་བལྟས་ན་ཙི་གེ་ཟིག་རིང་ནི་དེ་མོ་གི་ཡང་ཁ་བཏགས་འདོམ་འཁོར་མ་ཟེར་རྒྱུ་ཟིག་ཡོད་ས་གོ་གི། དེ་ཡང་ཕྱི་ནས་ད་གི་འདི་ངས་དེ་མྱིང་བརྗེད་གི་བསྡད་ལ་ཨ་ཤེས་སྲིབ་ཤེས་ཟེར། དེ་མོ་གི་ཁ་བཏགས་ཡང་ནང་མཛོད་མ་རིགས་འདྲ་གི་ཁ་བཏགས་ཡང་སྐོར་ཟིག་ཡོད་ས་གོ་གི། ད་འདི་ཅིག་རིམ་པ་མཐོན་པོ་འབུལ་རྒྱུ་དེ་མོ་ཟིག་མིན་ས་གོ་གི། དེ་ཡང་ཕྱི་ནས་ད་ཁ་བཏགས་འདི་སོག་དར་ཟེར་གི། སོག་དར་སྔོན་པོ་ཟིག་ཡོད་ས་གོ་གི། སོག་དར་སྔོན་པོ་དེ་སྤུས་ཀ་ཡ་མཚན་གོ། ཅིག་ཆི་ཟེར་དགོས་རེད་གོ་ག་ཟིག་དབང་ལྡན་ཟེར་གི། སྤུས་ཀ་ཟིག་ཡ་ཟིག་རྒྱུ་སྤུས་ཞན་ནོ་སི་ད་ཟེར་གི། དེ་མོ་གི་ཁ་བཏགས་ལ་སོགས་པ་ཁ་བཏགས་ཡང་རིགས་འགའ་རེ་ཡོད་ས་རེད་ད། ཨོ་ཡ། ད་ཁ་བཏགས་གི་ལོ་རྒྱུས་དེའི་ཁག་རྗེས་མ་དེ་གིས་ད་གི་འདིའི་ད་གི་འཁྱུག་དབྱངས་འདིའི་ནང་བུད་སོང་ཟིག་ར། ད་སྒྲ་མེད་གི། དེ་ཉི་མ་ང་ཟིག་གི་དེ་ཡང་བསྐྱར་ཅིག་བཤད་རོགས་ཟེར་གོ་གི། ད་དེ་དེ་རེད། ཁ་བཏགས་དར་ཚོན་སྣ་ལྔ་གི་ལོ་རྒྱུས་དེ་རེད། ད་དེ་ཞེ་གི་གལ་ཆེན་པོ་རེད། ཁ་བཏགས་དར་ཚོན་སྣ་ལྔ་གི་ལོ་རྒྱུས་དེ། ད་དེའི་ཁུངས་གང་ཡིན་དུ་ཟེར་ན། བཟོ་རྒྱུ་ན་སྒྲོན་དར་ཡེ་ཤེས་སྣ་ལྔའི་མདངས་འཛིན་པ་ཟེར་ཡོད་ནི་རེད། ད་བཟོ་རྒྱུ་ན་ཨ་ཆོ་གི་ཅིག་ཡེ་ཤེས་སྤྱན་ལྡན་གི་ལྷ། ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་ཐམས་ཅད་ལ་བཟོ་རྒྱུ་ན་ད་དར་ཚོན་སྣ་ལྔ་གི་ཁ་བཏགས་དེ་འབུལ་སྲོལ་ཡོད་ནི་རེད། ད་དེའི་ཁུངས་གང་རེད་དུ་ཟེར་བཏང་ན། ད་ཁུངས་བཟོ་རྒྱུ་ན་ད་གཡུང་དྲུང་བོན་གི་སྔ་ན་འབྱུང་བ་ལྔ་དད་པ་ཡེད་གོ་ནོ་དེ་རེད། འབྱུང་བ་ལྔ་ཁམས་ལྔ་བཟོ་ཟེར་ནི་རེད། འབྱུང་བ་ལྔ། ན་ད་བཟོ་འགྱུ་འབྱུང་བ་ལྔ་བོ་ས་ཆུ་མེ་རླུང་། བཟོ་འགྱུ་ན་ད་ནམ་མཁའ། ཟེར་ན་ད་འབྱུང་བ་ཆེ་བ་གི་ལུགས་རེད། ད་གི་ཆི་ཟིག་མཚོན་གོ་ནི་རེད་དེ་ཟེར་དང་ན། ས་གི་བཟོ་འགྱུ་ཁ་མདོག་སེར་རོ་མཚོན་ནི་རེད། དེ་ནས་ཆུ་གི་བཟོ་འགྱུ་ན་ཁ་མདོག་ལྗང་ཁུ་མཚོན་ནི་རེད། དེ་ནས་མེ་གི་ཁ་མདོག་དམར་རོ་མཚོན་ནི་རེད། དེ་ནས་རླུང་གི་ཁ་མདོག་དཀར་རོ་མཚོན་ནི་རེད། དེ་ནས་ནམ་མཁའ་གི་སྔོན་པོ་མཚོན་ནི་རེད། འདི་བཟོ་ཁ་མདོག་ལྔ་བོ་འདི་གི་ད་བཟོ་འགྱུ་ན་ད་ཆི་ཟེར་དགོས་གོ། ད་ཁ་དོག་རེ་རེ་གི་བཟོ་འགྱུ་ན་ད་གི་མཚོན་དོན་དེ་མོ་ཟེར། དར་ཚོན་སྣ་ལྔ་གི་ཁ་དོག་དེ། དེ་ནས་བཟོ་འགྱུ་ན་ད་ཡེ་ཤེས་སྤྱན་ལྡན་གི་ལྷ་ར་དེ། ད་བཟོ་འགྱུ་ན་ད་དར་ཚོན་སྣ་ལྔ་གི་ཁ་དོག་དེ་འབུལ་གོ་རེ་ད་སོ། མཁའ་འགྲོ་སྡེ་ལྔ་སྦྱོར་བྲིས་བཟོ་ནི་རེད། མཁའ་འགྲོ་སྡེ་ལྔ་བོ་དེ་གང་རེད་དེ་ཟེར་དང་ན། ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་དེ་མདོག་ག་དཀར་རོ་ཡིན་ནི་རེད། དེ་ནས་ལྷོ་རིན་ཆེན་རིགས་ཀྱི་བཟོ་མཁའ་འགྲོ་དེ་མདོག་ག་སེར་རོ་ཡིན་ནི་རེད། དེ་ནས་ནུབ་པདྨའི་རིགས་ཀྱི་བཟོ་འགྱུ་ན་མཁའ་འགྲོ་དེ་མདོག་ག་དམར་རོ་ཡིན་ནི་རེད། དེ་ནས་བྱང་ལས་ཀྱི་རིགས་ཀྱི་བཟོ་མཁའ་འགྲོ་དེ་གི་མདོག་ག་ལྗང་ཁུ་ཡིན་ནི་རེད། དེ་ནས་དབུས་ཀྱི་བུདྡྷ་གི་རིགས་ཀྱི་བཟོ་འགྱུ་ན་མཁའ་འགྲོ་དེ་གི་མདོག་ག་སྔོན་པོ་ཡིན་ནི་རེད། ད་བཟོ་མཁའ་འགྲོ་སྡེ་ལྔ་བརྒྱ་རེ་ད་དང་ཡང་། ད་ཡེ་ཤེས་སྤྱན་ལྡན་གྱི་ལྷ་ར་དེ་བཟོ་འགྱུ་ན་བཤད་པ་བརྒྱ་ཡི། བཤད་པ་འབུལ་ཡི་དེ་གའི་རིགས་ཀྱི་དུས་སྐབས་དེ་མོ་ཡོད་ནི་རེད། དེ་ནས་བཟོ་འགྱུ་ན་ད་འཇིག་རྟེན་གྱི་ཕྱོགས་ནས་ཡང་ད་སངས་རྒྱས་ཆོས་ལུགས་ཤིན་ཏུ་དར་བའི་དུས་སུ་ཆི་ཟིག་གི་མཚོན་དོན་ཡིན་ནི་རེད་དེ་ཟེར་དང་ན། བཟོ་འདོད་ཡོན་སྣ་ལྔ་སྦྱོར་བྲིས་ཡོད་ནི་རེད། ལྷག་པར་དེར་འཇིག་རྟེན་གྱི་ཕྱོགས་ནས་འདོད་ཡོན་སྣ་ལྔ་སྦྱོར། གཟུགས་སྒྲ་དྲི་རོ་རེག་བྱ། དེའི་ནང་གི་གཟུགས་དཀར་རོ་གི་མཚོན་ནི་རེད། སྒྲ་སྔོན་པོ་གི་མཚོན་ནི་རེད། དེ་ནས་དྲི་སེར་རོ་གི་མཚོན་ནི་རེད། རོ་བཟོ་འགྱུ་ན་དམར་རོ་གི་མཚོན་ནི་རེད། རེག་བྱ་ལྗང་ཁུ་གི་མཚོན་ནི་རེད། འོ་ཡ། འདོད་ཡོན་སྣ་ལྔ་བོ་འདི་བཟོ་འགྱུ་ན་ད་གི་བཟོ་འབྱུང་བ་ཆི་ཟེར་དགོས་རེད་གོ། ད་གི་རེད། འདོད་ཡོན་སྣ་ལྔ་བོ་འདི་སྦྱར་ད་དང་ཡང་བཤད་པ་རྒྱག་སྲོལ་མང་ཡོད་ནི་རེད། དེའི་སྟབས་ཀྱིས་ད་བཟོ་འགྱུ་ན་ད་ཁྱོད་གི་འདི་ཆི་ཟེར་དགོས་རེད་གོ། ད་གི་འདི། འོ་ད་དེ་རེད། ད་ངས་གོང་ནས་ད་གི་ཁ་དོག་དར་ཚོན་སྣ་ལྔ་གི་ལོ་རྒྱུས་དེ་བཤད་ནོ་དེ་རེད། ད་དེ་ཞེ་གི་གལ་ཆེན་པོ་རེད། དར་ཚོན་སྣ་ལྔ་གི་ཁ་དོག་དེ་གི་ཁུངས་དེ་ཡར་གཏུགས་སོང་ན་འབྱུང་བ་ལྔ་ཐུག་དང་ནི་རེད། ད་འབྱུང་བ་ལྔ་བོ་དེ་གི་མཚོན་བྱེད་གོ་ངས་བར་སྟོང་དེ་ཁྱེད་རྣམ་པ་གི་དུས་ར་དེང་སང་ར་ད་ལྷ་ས་གི་ལོ་གསར་དུས་སྐབས་སུ་ལུག་གི་བ་དེ་བཟོ་འགྱུ་ན་ད་ཁ་མདོག་སྣ་ལྔ་བོ་དེ་བཟོ་འགྱུ་སྦྱར་ད་ལས་བཙོང་གོ་ནོ་དེ་ཧྲང་ར་ཧྲང་ན། དེའི་མི་ཚད་གི་ད་རུང་བཟོ་ཤུ་གི་ད་བཟོ་དབུས་གི་གདན་ས་ཆེན་པོ་ཁག་གི་སྐུ་བརྙན་རྙིང་བ་གི་ལ་ཁ་དེ་ད་བཟོ་ཤུ་གི་དར་ཚོན་སྣ་ལྔ་གི་ཁ་དོག་དང་ཧང་བོ་ནོ་དེ་རེད། ཞེ་གི་དངོས་སུ་མྱིག་གི་ལྟ་ཐུབ་ནི་རེད། དེ་རེད། ད་འོ་ལེ་གི་དར་ཚོན་སྣ་ལྔ་གི་ཁ་དོག་དེ་ད་མདོར་ན་བཟོ་འགྱུ་ན་ཁ་དོག་གི་ལོ་རྒྱུས་ཐུང་ཐུང་ཟིག་དེ་མོ་ཟིག་རེད། དེ་བཤད་པ་རྒྱ་ཆེན་པོ་ས་འོག་གི་ར་ད་ཡིག་ཤོག་དེ་ནས་ད་ཁ་དོག་ཡིན་ན་དཀར་རོ་ཡིན་འདོད་ཀྱི་གི་བཟོ་སྣང་བ་དེ་ཡི་གེ་སྟེར་ནི་རེད། ད་རེད་དྲ་ར་ད་ཁ་དོག་སེར་རོ་ཡོད་ནི་རེད། སེར་རོ་དེ་སྔ་ན་བཀའ་གདམས་པ་གི་སྐབས་སུ་ཁ་དོག་སེར་རོ་དེ་ཞེ་གི་ཤུགས་ཆེན་པོ་རེད། རྒྱ་ཁྱབ་ཏུ་སྤྱོད་དགོས་རྒྱུ་མཚན་ཆི་ག་ཟེར་ན། ད་སྟོན་པ་བཅོམ་ལྡན་འདས་ཀྱི་བཟོ་འགྱུ་ན་ད་ཆོས་གོས་ར་དེ་སེར་རོ་ཡིན་པའི་རྒྱུ་མཚན་གྱིས་ད་དེ་བཀའ་གདམས་པ་གི་བཟོ་དགེ་བཤེས་ཐམས་ཅད་ཀྱི་སེར་རོ་དེ་ཞེ་གི་ད་བརྩི་མཐོང་ཡ་མཚན་ཡིན་རེད། ད་ཐེངས་ཟིག་ན་རང་རས་ལྷབ་སེར་རོ་ཟིག་ཧང་དོ་ན་དེ་ཡ་ར་ལངས་ངས་མགོ་བཞག་གི། ད་བཟོ་འགྱུ་ན་ཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་ན་བཟའ་གི་འདུ་ཤེས་དེ་ཞེ་གི་འཛིན་ནི་རེད། དེའི་སྟབས་ཀྱིས་ད་ཁ་དོག་སེར་རོ་དེ་ར་བར་ཟིག་ག་བཟོ་འགྱུ་ན་དར་ཁྱབ་ཆེན་པོ་རེད། དེའི་སྟབས་ཀྱིས་ད་ཁ་དོག་ཡིན་ན་དཀར་རོ་ཁོ་ན་ཡིན་ཟེར་གོ་ནོ། གང་དགེ་འདུན་ཆོས་འཕེལ་གི་བཟོ་སངས་རྒྱས་ཀྱི་གཡུ་རལ་ལྗང་ཁུ་ཁོ་ན་སྦྲུལ་བའི་ཁྱེར་སོང་བས། རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་གི་བཀའ་གྱི་ནང་ནང་ནོ་ལྟར་ལྗང་ཁུ་ཁོ་ནར་སྦྲུལ་བའི་ན་མར་གི་དཀོན་མཆོག་གསུམ་དང་བདེན་བཞི་མི་འདོད་པ་རྡོ་ལ་མཆི་མའི་ཐལ་བ་ཐབ་དང་མཚུངས། ད་ཁྱེད་དུ་བཟོ་འགྱུ་ན་ལྗང་ཁུ་ཁོ་ན་ཡིན་ནོ་བཟོ་སྒྲུབ་དགོས་ནི་མ་རེད་ཅང་གོ། ཁོང་གིས་གསུང་གོ་ནོ་ད་ག་རེད། ད་ཁ་དོག་ཡིན་ན་ཅང་དཀར་རོ་ཡིན་པའི་ངེས་པ་ཡོད་ནི་མ་རེད། ད་བཟོ་འགྱུ་ན་དཀར་རོ་ཡིན་ནའང་ད་དཀར་རོ་རྒྱ་ཁྱབ་ཏུ་སྤྱོད་ནི་རེད། ད་དེ་བཟོ་འགྱུ་སྤྱོད་སྒོ་གི་ལ་ཁ་ནས་ཁ་དོག་དཀར་རོ་དེ་སྤྱོད་སྒོ་ཆེ་ནི་རེད། རེད་ར་ད་དེ་ཁ་དོག་སེར་རོ་ཡོད་ནི་རེད། ད་ག་ནང་བཞིན་ལྗང་ཁུ་ཡོད་ནི་རེད། དམར་རོ་ཡོད་ནོ་དེར་དེ་རྒྱུ་མཚན་ཆི་ག་ཟེར་ན་དར་ཚོན་སྣ་ལྔ་གི་ཁ་དོག་དེ་ཡོད་ནི་རེད། དར་ཚོན་སྣ་ལྔ་གི་ཁ་དོག་དེ་ཅིག་ཆི་ཟེར་དགོས་རེད་གོ། རང་རང་ཅིག་ཉི་མ་ཁ་ཤས་ཀྱི་ནང་ལས་དང་ཟིག་མ་རེད། དེ་ལོ་རྒྱུས་ཀྱི་རྒྱུན་རིང་ནོ། རིག་གནས་ཀྱི་རྫོང་མཐུག་ནོ། དེ་མོ་གི་ཁ་དོག་རེད། ད་གི་ཨུ་ཟོ་སྟབས་གི་ད། ཁ་དོག་ཡིན་ན་དཀར་རོ་ཁོ་ན་ཡིན་དགོས་ནི་མ་རེད། དེ་རེད། དེ་ནས་ད་དེའི་གི་ཨུ་ཟོ་རྒྱུ་སྤུས་བ་ཡིན་ན་ཞེ་གི་བཟང་ནི་རེད། ཁ་དོག་གི་རྒྱུ་སྤུས་བ་ཡིན་ན་ཞེ་གི་ཡག་པོ་རེད། དེ་འཐག་རྒྱུ་ར་དེ་ད་སྤྱིར་བཏང་ཡིན་ན་ཨུ་ཆོ་གི་བཀའ་མཁྱེན་ཐག་འཐག་འདི་བཙན་པོ་དུས་སྐབས་གི་དེ་མོ་བཞག་ནི་མ་རེད། ད་དེང་སང་གི་ཤེས་རྒྱུ་འདི་ཐག་འཐག་གོ་ར་འདི་མོ་འདི་དེང་སང་གི་འདི་ཆ་འཇོག་གི་བཏང་ནི་མ་རེད། སྔ་ན་ཆི་ག་ཟེར་ན་ད་དིར་ལམ་རྫོང་གི་ཨུ་ཟོ་དིར་ས་གི་ནང་ནས་ཡོང་ནོ་གི་དེ་བྱ་དེ་ར། དེ་ན་ད་རུང་བཟོ་ར་ཨུ་ཟོ་གནའ་དཔྱད་རིག་པ་བ་ཐམས་ཅད་གི་ཁ་དོག་གི་ཚིག་ཁ་ཡི་དེ་གི་བཟོ་འགྱུ་ན་ཡོད་གི་ཟེར་གོ་གི་གི་ར། དེ་ན་ཡང་ད་ངས་མྱིག་གིས་རིག་མ་མྱོང་། རེད་ར་ད་ཉི་མ་ཟིག་ག་དེ་ལག་ཁ་རག་འདིར་རག་རེད། ད་སོ་ དག་བྱེད་ཀྱི་སྒྲུབ་བྱེད་ཙམ་པོ་རེད། འོ་དེ་མོ་ཟིག་རེད། ད་ཁ་བདག་གི།